བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་མཁྲིས་པའི་ནང་དུ་རྡོ་གྲུབ་ཡོད་པ་གསལ་རྟོགས་བྱུང་ནས། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་རུ་གཤག་བཅོས་གནང་སྟེ་ལེགས་འགྲུབ་བྱུང་ནས་ད་ལྟ་སྐུ་ངལ་གསོ་བཞིན་པ་རེད། དཔལ་ལྡན་སྐུ་སྒེར་ཡིག་ཚང་ནས་ཕྱི་ལོ་2008ཀྱི་ཟླ་བ་10པ་གི་ཚེས་10ཐམ་པ་གི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་བའི་ནང་དུ་འཁོད་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བར་ལམ་སྐུ་ཁམས་ཕྲན་བུ་བདེ་མིན་བྱུང་བར་སྐུ་གཟུགས་བརྟག་དཔྱད་རིམ་བྱས་མཐར། སྐུའི་མཁྲིས་རྡོར་སྨན་བཅོས་མཛད་ལགས་སྨན་པ་རྣམས་ཀྱིས་ནན་བཤད་གནང་དོན་བཞིན་དུ། འདི་ཚེས་10ཐམ་པ་གི་ཉིན་སྨན་བཅོས་ལེགས་འགྲུབ་ཀྱིས་ཉིན་ཤས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་རུ་ངལ་གསོ་གནང་རྒྱུ་དང་། དེ་རྗེས་བཞུགས་སྒར་རྡ་རམ་ས་ལ་རུ་ཆིབས་བསྒྱུར་གྱིས་རྒྱུན་གཏན་གྱི་མཛད་འཆར་བསྐྱང་རྒྱུ་ཡིན་པའི་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། ༸གོང་ས་མཆོག་ནི་གཟའ་ཕུར་བུའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་སྨན་ཁང་ཞིག་ཏུ་བཞུགས་དགོས་བྱུང་བ་དང་། སྐུ་སྒེར་ཡིག་ཚང་གི་དྲུང་ཆེ་བསྟན་འཛིན་སྟག་ལྷ་ལགས་ཀྱིས་༸གོང་ས་མཆོག་ནི་སྨན་ཁང་དུ་ཉིན་འགའ་ཞིག་གི་རིང་བཞུགས་སྲིད་པ་དང་། ཟླ་བ་འདི་གི་ཟླ་སྨད་ནས་བཟུང་ནམ་རྒྱུན་གྱི་ཕྱག་ལས་གནང་རྒྱུ་ཡིན་པ་དང་། མཛད་འཆར་གཞན་དག་ལ་འགྱུར་བ་མེད་ཟེར། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་སར་གངྒ་རམ་སྨན་ཁང་གི་སྨན་པ་རྣམས་ཀྱིས་༸གོང་ས་མཆོག་གི་མཁྲིས་པའི་ནང་གི་མཁྲིས་རྡོ་དེ་རིང་གཟའ་པ་སངས་ཀྱི་ཉིན་བདེ་བླག་ངང་ནས་བཏོན་ཡོད་ཟེར། ༸གོང་ས་མཆོག་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་ཀྱང་༸གོང་ས་མཆོག་ལ་མཁྲིས་རྡོ་གི་གནད་དོན་འདི་མ་གཏོགས་སྐུ་གཟུགས་བདེ་ཐང་གི་གནད་དོན་གཞན་གང་ཡང་མེད་ཅེས་གསར་འགྱུར་བརྒྱུད་ལམ་ཁག་ལ་གསུངས་ཡོད། འདིའི་སྔོན་ལ་༸གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལ་རུ་སིང་ག་པོར་གྱི་ཆོས་ཞུ་བ་རྣམས་ལ་ཉི་མ་གསུམ་གྱི་རིང་གསུང་ཆོས་གནང་བ་དང་། དེའི་རྗེས་སུ་ཐའེ་ཝན་གྱི་ཆོས་ཞུ་བ་རྣམས་ལ་ཉི་མ་ལྔ་གི་རིང་གསུང་ཆོས་གནང་ནས། གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་རུ་འཆར་ཅན་གྱི་སྐུ་གཟུགས་བརྟག་དཔྱད་གནང་བར་ཕེབས་པ་རེད།